So hi Gaga family, welcome back to our mini vlog. ད་ང་ཚོ་ཕྱི་ལོགས་ལ་འགྲོ་ཡ་ཡིན། ཨ་ནི་བྷན་ཧོབ་སླེབས་སོང་། དེ་རྗེས་ལ་ང་ཚོ་ལུ་ཙན་ལ་འགྲོ་ཡ་ར། ལུ་ཙན་བྷན་ཧོབ་ལ་སླེབས་སོང་། འདི་ཌེ་ཀོ་རེ་ཤན་དེ་དཔེ་སྙིང་རྗེ་མཐོང་སོང་། ངས་དེ་ག་སྟེགས་ཅིག་རྒྱག་ཡིན་པ། དེ་སང་ཁོ་རང་བི་ལོག་བཟོས་ནས་འཁྱེར་བསྡད་ཤག་ཨ་ནི་དེ་རྗེས་ལ་ང་ཚོ་ལུ་ཙན་གྱི་མཚོ་དེ་ལ་སུ་མ་གོམ་པ་རྒྱག་གི་རྒྱག་གི་འགྲོ་ཡིན་པ། དེས་བི་ཌི་ཡོ་དེས་དེས་དེས་རྒྱག་ཡོད། ཨ་ནི་བིའུ་དཔེ་སྙིང་རྗེ་མོ་འདུག་ར། ཨ་ནི་ང་ཚོ་དེ་ཀོ་བི་ལོག་བཟོ་གི་བཟོ་གི། དེ་རྗེས་ལ་ང་ཚོ་ནི་ཁ་ལག་ཟ་ག་འགྲོ་ཡིན་པ། སུད་སི་དེ་བ་བོད་པ་ཁ་ཅིག་ཟ་ཁང་ནང་ལ་ནི་ཁ་ལག་ཟ་ག་འགྲོ་ཡིན། ང་ཚོ་ནང་ལ་འཛུལ་ཡིན་ར། ཨ་ནི་དང་པོ་ཁོ་ར་ཇ་བོད་ཇ་ཅིག་བཏུང་ཡིན་ང་གཉིས་ཡོད། དེ་རྗེས་ལ་ནི་ཁ་ལག་སླེབས་སོང་། དེ་སང་ཅོ་མིན་ཟ་ཡི་ལ་ཟ། ངའི་རྨོ་མོ་ང་ཡིན་པ། ང་ཚོ་མཉམ་དུ་ཟ་ཡིན། དེ་སང་ང་གཉིས་ཤེར་བྱེད་གི་བྱེད་གི། ཨ་ནི་ད་ངེད་ཀྱི་ཁ་ལག་དེ་ཟ་གི་ཟ་གི་ངེད་ཀྱི་དེ་བྱེད་དགོས་ར། རི་བིའུ་ཆུང་ཆུང་ཞིག་སྟོན་དགོས་ར། དང་པོ་དེ་ལ་ཇ་བོད་ཇ་ཞིག་བཏུང་ཡིན་པ། ཇ་བོད་ཇ་དཔེ་ཞིམ་པོ་འདུག་དེ་སང་ང་གཉིས་དེ་ཕོར་པ་གང་གང་བཏུང་ཡིན། དེ་རྗེས་ལ་ནི་ངས་ཅོ་མིན་དེ་ཊ་རའི་བྱས་ཡིན་པ། ཅོ་མིན་ཡ་ཡི་ཞིམ་པོ་བཟོས་ཤག་སྤུ་གུ་ཟ་ཐུབ་ཡས་འགྲོ་ཡ། ཁ་ཚ་པོ་ཅིག་བཟོས་མི་འདུག་དཔེ་ཞིམ་པོ་བཟོས་ཤག་ཞིམ་པོ་ཡོད་བྱུང་སོང་། ང་ད་ངས་ཊེ་སི་ཡང་སྐྱར་ཡང་སྐྱར་ཡང་སྐྱར་བྱས་ཡིན་པ། སྤྱིར་བཏང་ངས་ཕྱེད་ཀ་ད་ཟ་ཚར་ཡོད། འདི་བྱས་ངས་བརྙན་ཐུང་ཆེད་དུ་ངས་ཡང་ཅིག་དེ་ག་སེ་ཡང་བསྐྱར་ཊེ་སི་ཅིག་བྱས་ཡིན་ར། འདི་རྗེས་མོག་མོག་ངས་ཊེ་སི་བྱས་ཡིན། ད་འདི་བརྙན་ཐུང་རྒྱག་རམ་ཁ་ཅིག་ལ་དེ་བ་ལ་སླེབས་སོང་། ང་ཚོ་སྐད་ཆ་འདྲ་བཤད་བསྡད་པ། འདི་རྗེས་ད་ང་ཚོ་ཁ་ལག་ཟ་ཚར་ང་ཚོ་ཕྱི་ལོགས་མར་འགྲོ་ཡིན། རྒྱལ་ས་ཏིས་ཏིས་སྐོར་ར་འདྲ་རྒྱག་བརྙན་ཐུང་ཏིས་ཏིས་རྒྱག་བྱས་ཡིན་པ། ཨ་ནི་ང་གཉིས་གོམ་པ་ཞུ་རྒྱན་གང་གང་སླེབས་ཡིན་པ། དེ་ས་ཆ་མཐའ་མ་དེར་སླེབས་སོང་། ང་ཚོ་རྗེས་ལ་མར་རང་ཅག་གོམ་པ་རང་ཅག་རྒྱན་འགྲོ་ཡིན་ར། བིའུ་དཔེ་སྙིང་རྗེ་མོ་འདུག་ཏིས་རྒྱག་ཡིན། དེ་རྗེས་ལ་པར་འདྲ་ཁ་ཤས་ཁ་ཤས་ཤིག་རྒྱག་ཡིན་པ། དེ་ནས་ང་ཚོ་ག་ལེ་ག་ལེ་ནང་ཚུར་ལོག་སླེབས་ཡིན་ར། དཔེ་སྐྱིད་པོ་བྱུང་སོང་། དེ་རིང་གི་མི་ནི་བི་ལོག་ད་ག་རང་ཡིན། ཚང་མ་ལོ་རྗེས་མ་མི་ནི་བི་ལོག་མཇལ་ཡོང་། ཚང་མ་ལོ་ཚེ་རིང་། སྐུ་གཟུགས་ཐུགས་ཅག་གནང་གོ།